འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་སྤྱི་བཅར་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། ཝེག་ནར་དམག་དཔུང་གིས་ཨུ་རུ་སུའི་སྲིད་འཛིན་ལ་གྱེན་ལོག་བྱས་པའི་རྗེས་ལ་ཡུ་ཀེ་རེན་གྱི་དམག་འཁྲུག་ནང་ཨུ་རུ་སུའི་དམག་ཤུགས་ཉམས་རྒུད་ཕྱིན་ཡོད་རེད་ཟེར་ཨ་རིའི་གཞུང་གི་འགོ་ཁྲིད་ཚོས་གསུངས་ཡོད་པའི་སྐོར། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཨ་རི་ནས་རྒྱ་གར་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་ཆེད་འབྱོར་ཡོད་པ་དང་། བོད་ཁམས་གསར་འགྱུར་ནང་། བོད་དང་རྒྱ་གར་ས་མཚམས་སུ་རྒྱ་མིའི་བཅིངས་འགྲོལ་དམག་གིས་བོད་པའི་དམག་མི་འགྲེམས་འཇོག་བྱས་པའི་སྐོར་དང་། བོད་ཕྲུག་ཚོར་དམར་པོའི་ལྟ་གྲུབ་ཀྱི་སློབ་གསོ་སྤེལ་བཞིན་པའི་སྐོར་དང་། ད་དུང་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་གཞན་ཡང་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། ཝེག་ནར་དམག་དཔུང་གིས་ཨུ་རུ་སུའི་སྲིད་འཛིན་ལ་གྱེན་ལོག་བྱས་པའི་རྗེས་ལ་ཡུ་ཀེ་རེན་ནང་ཨུ་རུ་སུའི་དམག་ཤུགས་ཉམས་རྒུད་ཕྱིན་ཡོད་རེད་ཅེས་ཨ་རིའི་གཞུང་གི་འགོ་ཁྲིད་ཚོས་གསུངས་ཡོད་པའི་སྐོར་པ་སངས་དབྱངས་སྐྱིད་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཉེ་ཆར་རེས་གཟའ་སྤེན་པའི་ཉིན་མོ་ཨུ་རུ་སུ་གི་གླ་ལས་དམག་སྡེ་ཝེག་ནར་གྱི་འགོ་ཁྲིད་ཡེབ་གེ་ནི་ཕོར་ཀོ་ཤིན་གྱིས་ལྕགས་ཁྲབ་འཁོར་ལོ་སོགས་གོ་མཚོན་ཤུགས་ཆེ་ལྡན་པའི་དམག་དཔུང་ཁྲིད་དེ། ཨུ་རུ་སུའི་རྒྱལ་ས་མོ་སི་ཀོ་ལ་དཔུང་འཇུག་བྱེད་རྩིས་ཀྱིས། སྲིད་འཛིན་ཕུ་ཊིན་གྱི་ལོ་23་རིང་གི་དབང་ཆའི་ཐོག་ལ་ཉེན་ཚབས་ཆེ་ཤོས་ཀྱི་གྱེན་ལོག་བྱུང་བ་དེའི་ཐད་ལ་ཨ་མི་རི་ཀའི་གཞུང་ནས་འགྲེལ་བརྗོད་གནང་རྒྱུ་སོགས་ལ་དོགས་ཟོན་གནང་ཡོད་ན་ཡང་། གཟའ་ལྷག་པའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱིས། Losing the war at home. ཝེག་ནར་དམག་དཔུང་གི་གྱེན་ལོག་བྱུང་བ་དེས་སྲིད་འཛིན་ཕུ་ཊིན་གྱིས་ཡུ་ཁུ་རེན་ནང་གི་དམག་འཁྲུག་ལ་ལམ་ལྷོང་མ་བྱུང་བ་མཚོན་གྱི་ཡོད་པ་དང་། ཡུ་ཁུ་རེན་ནང་གི་ཨུ་རུ་སུ་གི་དམག་གི་སྟོབས་ཤུགས་ལ་ཉམས་རྒུད་བྱུང་ཡོད་ཅེས་བཤད་རྒྱུ་སྔ་དྲགས་ན་ཡང་། ཡུ་ཁུ་རེན་ནང་གི་དམག་འཐབ་ལ་ཕམ་ཉེས་ཡོང་བཞིན་པ་རེད་ཅེས་གསལ་སྟོན་གནང་བ་དང་། སྲིད་འཛིན་ཕུ་ཊིན་ལ་རྒྱལ་ནང་དང་རྒྱལ་སྤྱིའི་ཐོག་ལ་ཕམ་ཉེས་བྱུང་ཡོད་པ་སྟེ། བྱང་མཚོ་ཨ་ཊ་ལན་ཏིག་དམག་དོན་ཆིངས་མཐུན་སྒྲིག་འཛུགས་དང་ཡུ་རོབ་མཉམ་འབྲེལ་དང་ཉི་ཧོང་སོགས་རྒྱལ་ཁབ་40་ཙམ་ཞིག་དང་འབྲེལ་ལམ་གྱི་ཐོག་ལ་ཕམ་ཉེས་བྱུང་ཡོད་ཅེས་གསུངས་ཡོད་པ་རེད། ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་ནས་དེར་མོས་མཐུན་གྱི་ཐོག་ནས། It is genuinely extraordinary that we སྲིད་འཛིན་ཕུ་ཊིན་གྱིས་ཡུ་ཁུ་རེན་ཐོག་གི་དམག་འཁྲུག་དེའི་ཐོག་མའི་རེ་སེམས་དང་ད་ལྟའི་གནས་སྟངས་ནི་ཕམ་ཉེས་ཤིག་རེད་ཅེས་གསུངས་ཡོད་པ་དང་། དེ་ཡང་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས། ཟླ་བ་16་གོང་དུ་ཨུ་རུ་སུ་དམག་གིས་ཡུ་ཁུ་རེན་གྱི་རྒྱལ་ས་ཁི་ཡེབ་དབང་བཟུང་བྱེད་རྒྱུའི་གནས་སྟངས་ནས། ད་རེས་གཟའ་འཁོར་མཇུག་གི་ཉིན་མོར་ཨུ་རུ་སུ་རང་ཉིད་ཀྱི་རྒྱལ་ས་མོ་སི་ཁོ་ལ་དམག་གི་ཉེན་ཁ་བྱུང་ཡོད་པ་དེའི་ཐོག་ནས། ཕུ་ཊིན་གྱིས་ཡུ་ཁུ་རེན་གྱི་དམག་ཐོག་ལ་ཕམ་ཉེས་ཀྱི་གནས་སྟངས་ཤིག་མཚོན་གྱི་ཡོད་ཅེས་གསུངས་ཡོད་པ་རེད། ཡང་ཨ་རིའི་ཞི་བདེ་ལྟེ་གནས་ཁང་གི་ཉམས་ཞིབ་པ་ཧའེ་ཌར་ཨེ་ཤ་བི་གིས། Demonstrated how hollow some of དམག་འཁྲུག་དེས་ཨུ་རུ་སུ་དེ་བཞིན་རྐྱེན་ངན་ཞིག་གི་ནང་དུ་ལྷུང་དུ་འཇུག་ཡོད་ཅེས་གསུངས་པ་དང་། དེ་ཡང་ཁོང་གིས། དེ་ནི་ཨུ་རུ་སུ་རྒྱལ་ཁབ་སྤྱི་དང་སྲིད་གཞུང་ལ་རྐྱེན་ངན་ཞིག་ཡིན་པ་དང་། ཡུ་ཁུ་རེན་ལ་དོན་མེད་ཀྱི་དམག་འཁྲུག་དེའི་ནང་དུ་མཉམ་ཞུགས་བྱེད་དགོས་བྱུང་བ་དང་། ཚེ་སྲོག་ཤོར་བ་ཚུད་པའི་ཨུ་རུ་སུ་གི་མི་རབས་ཆ་ཚང་གཅིག་གི་མདུན་ལམ་ལ་གནོད་འཚེ་བཟོས་ཡོད་ཅེས་གསུང་གི་ཡོད་པ་རེད། Strategic disaster. ཝེག་ནར་གླ་ལས་དམག་དཔུང་གི་འགོ་ཁྲིད་ཡེབ་གེ་ནི་ཕོར་ཀོ་ཤིན་གཟའ་མིག་དམར་གྱི་ཉིན་མོ་ཁྱིམ་མཚེས་བེ་ལ་རུ་སི་ཡུལ་གྲུའི་སྲིད་འཛིན་ལུ་ཀ་ཤེན་ཀོ་གི་གདན་ཞུ་ལྟར་ཡུལ་གྲུ་དེའི་ནང་དུ་འབྱོར་ཡོད་པ་དང་། འོན་ཀྱང་གྱེན་ལོག་གི་གནས་ཚུལ་དེས་ཨུ་རུ་སུ་ནང་ཁུལ་དུ་འགལ་ཟླ་དང་། ཨུ་རུ་སུའི་དམག་དཔུང་གི་སེམས་ཤུགས་ལ་ཉམས་རྒུད་གཏོང་རྒྱུའི་ཉེན་ཁ་ཞིག་བཟོས་ཡོད་པས། སྲིད་འཛིན་ཕུ་ཊིན་ནས་རྩད་ཞིབ་དང་ཡ་ལན་ནན་པོ་སློག་སྲིད་པ་ཡིན་པ་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཨ་མི་རི་ཀ་ནས་རྒྱ་གར་རྡ་རམ་ས་ལར་གོང་ས་མཆོག་མཇལ་ཁ་ཞུ་ཆེད་འབྱོར་ཡོད་པའི་སྐོར། བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། རྒྱ་ནག་གཞུང་གི་བཙོན་འོག་ཏུ་མི་ལོ་6་རིང་བཙོན་འཇུག་ཁྲིམས་ཆད་མྱོང་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས། བཙན་བྱོལ་དུ་ཕེབས་ནས་མི་ལོ་7་ཙམ་གྱི་རྗེས་སུ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་བཞུགས་སྒར་རྡ་རམ་ས་ལར་ཐོག་མར་འབྱོར་གནང་སོང་། ཁོང་རྒྱ་གར་གནམ་ཐང་དུ་འབྱོར་འཕྲལ་གསར་འགོད་པ་རྣམས་ལ། ད་རྡ་རམ་ས་ལ་གཙོ་བོ་དེ་ང་ད་རེས་ད་གོང་ས་རྒྱལ་བའི་དབང་པོ་མཆོག་ལ་རྐང་བཙུགས་ནས་ད་མཇལ་གི་ཡོང་པ་ཡིན། བོད་ནང་འདྲ་བོ་ཡིན་ན་མགྲོན་ཁང་གཅིག་གི་ནང་ནས་བསྡད་པ་ཡིན་ན་ད་ཉེན་རྟོག་པ་དེ་འདྲའི་ངག་བཤད་གཅིག་གི་ཡོང་ཡ་ལ་སོགས་པ་ད། སྤྱིར་བཏང་གི་ཕྱོགས་ཉེན་རྟོག་པ་དེ་ཚོ་གི་ཅིག་དོན་གནད་ཡིན་ན་དེ་ཚོ་ལ་ད་ཁོ་ག་རེ་གི་སྒང་ཡིན་ན་ཞེད་སྣང་དངངས་སྐྲག་བྱེད་དགོས། ད་དེ་ལས་ནི་ལོ་6་ཟིག་གི་རིང་ག་དེ་འདྲའི་གི་གནས་ཚུལ་གཅིག་ལ་བྱུང་མྱོང་ཡོད་པ་མ་རེད། ཨ་ནི་ལྷག་པར་དུ་ང་འདྲ་བོ་ཡིན་ན་ད་དུས་ན་ད་རང་དབང་ལུང་པ་སླེབས་ཡོད་པ་རེད། མི་ཚང་མ་གི་དུས་ན་ཨ་ནི་ནང་མི་ལྷན་འཛོམས་བྱུང་ཡོད་པ་རེད། ད་ཡིན་ན་ངའི་སེམས་ཀྱི་ནང་ནས་ད་ལྟ་དཀའ་ངལ་དང་ད་ལྟ་རང་དབང་ལུང་པ་སླེབས་ནས་རང་དབང་མེད་པ་གི་ད་དེ་འདྲའི་གནས་ཚུལ་མང་པོ་བྱུང་བ་རེད། གཞན་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་ནང་གི་གཞུང་འབྲེལ་ཕྱོགས་བསྐྱོད་གྲུབ་སྟེ་རྒྱ་གར་གནམ་ཐང་དུ་ཕེབས་སྐབས་སྲིད་སྐྱོང་མཆོག་གིས། ད་ལྟ་དེ་དོན་གྲུབ་དབང་ཆེན་ལགས་ཀྱིས་ད་ལྟ་ཁོ་རང་ནང་མི་དང་མཉམ་དུ་དེ་རྗེས་ལ་ཡང་གནམ་གྲུ་དེ་རྗེས་མ་དང་ཕེབས་ཀྱི་ཡོད་རེད། ཁོ་རང་ཕལ་ཆེར་བོད་ནས་ཚུར་ཕེབས་བྱས་ད་ཕྱི་ལོགས་ལ་བསྐྱོད་ཡག་གི་ཡིག་ཆ་བཟོས་ད་ལས་སླ་པོ་མ་རག་པ་བྱས་བྱས་འདུག་བཞིན་ད་ད་ལྟ་ཐེངས་དང་པོ་རྒྱ་གར་ནང་འགྲོ་བཞིན་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ ཁོ་རང་འདྲ་བོ་ཆ་བཞག་གི་ཡིན་ན་ད་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་བྱས་བོད་ནང་བཙོན་འཇུག་བྱས། ཕྱིར་གྲོལ་བྱས་པའི་རྗེས་ལ་སེམས་ཁམས་ལ་ཡང་དོ་ཕོག་འགྲོ་ཡ་དང་དེ་འདྲས་ཀྱི་ད་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། དེ་མེད་སོང་ཙང་ད་རིང་དེ་ཚུར་ཕེབས་ཡ་དེ་ང་ཚོ་དགའ་བསུ་ཡོད། ད་ནང་བཞིན་བོད་མི་སྒྲིག་འཛུགས་ངོས་ནས་ཡང་ཅིག་ལས་རིམ་ཁ་ཤས་ཅིག་ཏན་ཏན་བང་སྒྲིག་ཡོད་ཀྱི་རེད་བསམ་གྱི་འདུག་གཞི་རྩའི་དོན་གྲུབ་དབང་ཆེན་ལགས་ནི་ཕྱི་ལོ་1974ལོར་བོད་མདོ་སྨད་མཚོ་སྔོན་དཔའ་ལུང་དུ་སྐྱེས་ཤིང་། ཕྱི་ལོ་1993ལོར་རྒྱ་གར་དུ་གནས་མཇལ་དུ་འབྱོར་བའི་རྗེས་སུ་ཕྱིར་བོད་དུ་སོང་ཡོད་པ་དང་། ཕྱི་ལོ་2007ལོར་བླ་བྲང་འཇིགས་མེད་རྒྱ་མཚོའམ་མགོ་ལོག་འཇིགས་མེད་དང་མཉམ་དུ་འཇིགས་བྲལ་ཞེས་པའི་གློག་བརྙན་ཞིག་བཟོ་སྐྲུན་བྱས་ཡོད་པར་བརྟེན། དོན་གྲུབ་དབང་ཆེན་ལགས་རྒྱ་ནག་གཞུང་གིས་2008ཕྱི་ཟླ་3པའི་ཚེས་26ཉིན་མཚོ་སྔོན་འབའ་རྫོང་དུ་འཛིན་བཟུང་བྱས་ཏེ། རྒྱལ་ཁབ་ཁ་བྲལ་ཉེས་མིང་འོག་ལོ་6རིང་ཁྲིམས་ཆད་བཙོན་འཇུག་བྱས་རྗེས། ཕྱི་ལོ་2014ལོར་བཙོན་གྲོལ་ཐོབ་ནས། ཕྱི་ལོ་2017ལོར་བོད་ནས་བཙན་བྱོལ་དུ་ཕེབས་ཏེ། ད་ལྟའི་ཆར་ཨ་མི་རི་ཀའི་ནང་བཞུགས་བཞིན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཐེངས་འདིའི་བོད་ཁམས་གསར་འགྱུར་ནང་རྒྱ་ནག་གཞུང་གིས་བོད་པའི་དམག་མི་བསྡུ་སྐོང་གིས་བོད་དང་རྒྱ་གར་ས་མཚམས་སུ་འགྲེམས་འཇོག་བྱས་ཡོད་པ་དང་། བོད་པའི་བྱིས་པ་ཚོར་དམར་པོའི་ལྟ་གྲུབ་ཀྱི་སློབ་གསོ་སྤྲད་བཞིན་པ། དེ་བཞིན་རྒྱ་ནག་གཞུང་གིས་ཁམས་ཉག་ཆུར་བརྒྱབ་པའི་ཆུ་མཛོད་གློག་ཁང་ཆེ་ཤོས་དེ་བེད་སྤྱོད་གཏང་འགོ་ཚུགས་ཡོད་པའི་སྐོར་གྱི་གནས་ཚུལ་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་གར་གྱི་གསར་ཁང་India Today་ཞེས་པས་ཚེས་27ཉིན་ལ་གནས་ཚུལ་སྤེལ་གསལ། རྒྱ་གར་བདེ་སྲུང་དམག་དཔོན་ཞིག་གིས་བརྗོད་དོན་ལྟར་ན། རྒྱ་ནག་གཞུང་གིས་བོད་པའི་གཞོན་སྐྱེས་མང་པོ་ཞིག་ས་མཐོན་པོ་ཡི་གནམ་གཤིས་དང་ས་བབ་ལ་འཕྲོད་པོ་ཡོད་པའི་རྒྱུ་མཚན་གྱིས། རྒྱ་ནག་གི་དམག་དཔུང་ཁོངས་སུ་བཅུག་ནས་ད་ལྟ་ལ་དྭགས་དང་ཨ་རུ་ན་ཅལ་ས་མཚམས་སུ་མངགས་གཏོང་བྱེད་ཀྱི་ཡོད་པ་རེད་འདུག་རྒྱ་ནག་གཞུང་གིས་ཉེ་བའི་ལོ་འགའ་ཤས་རིང་ལ་ས་མཚམས་བདེ་སྲུང་གི་དགོས་མཁོའི་ཆེད་དུ་བོད་ནང་གི་བོད་པའི་དུད་ཚང་རེ་རེའི་ནང་ནས་དམག་མི་བསྡུ་སྐོང་བྱས་ཏེ། དམིགས་བསལ་གྱི་དམག་སྦྱོང་སྤྲད་ཀྱི་ཡོད་པ་མ་ཟད། རྒྱལ་ཁབ་ལ་བློ་སེམས་དཀར་དགོས་པ་དང་། དམར་ཤོག་ཚོགས་པའི་ལྟ་གྲུབ་སོགས་རྒྱ་ཡིག་རྒྱ་སྐད་ཐོག་ནས་སློབ་གསོ་ཡང་ཡང་སྤེལ་གྱི་ཡོད་སྟབས། བོད་པ་ཚོས་རྒྱ་ནག་གཞུང་གི་སྲིད་བྱུས་དེ་ལ་མི་འདོད་པའི་བསམ་ཚུལ་བསྟན་གྱི་ཡོད་པ་རེད་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཚེས་28ཉིན་ལ་གནས་ཚུལ་སྤེལ་གསལ། རྒྱ་ནག་གི་བོད་རང་སྐྱོང་ལྗོངས་ཞེས་པའི་ས་གནས་གཞུང་གིས་སྤྱི་ཟླ་6པའི་ཟླ་འགོ་ཙམ་ལ་བོད་ཀྱི་རྒྱལ་ས་ལྷ་ས་རུ་གནས་འཁོད་བུ་བཅོལ་ཁང་ཞིག་གིས་བོད་པའི་སྤུ་གུ་ཆུང་ཆུང་ཚོ་ལ་མི་རིགས་མཐུན་སྒྲིལ་སློབ་གསོ་ཞེས་པའི་ཀླད་བཀྲུ་སློབ་གསོ་སྤེལ་འདུག་བུ་བཅོལ་ཁང་དེ་ཡི་འགན་འཛིན་རྒྱ་མི་ཏུང་ཧྲི་ཝིན་གྱིས་རྒྱ་ནག་གཞུང་འབྲེལ་གསར་ཁང་ཚོར། བུ་བཅོལ་ཁང་དེ་ཡི་སྤུ་གུ་ཚོ་ནི་ལོ་5-6གི་མན་ཆད་ཤ་སྟག་ཡིན་པ་དང་། ལས་འགུལ་དེ་རིགས་དེ་སྤེལ་ན་མི་རིགས་མཐུན་སྒྲིལ་ཞེས་པའི་ཐ་སྙད་དེ་སྤུ་གུ་ཚོའི་ཤ་ཁྲག་རུས་པའི་གཏིང་ལ་སིམ་ཐུབ་རྒྱུར་ཕན་ཐོགས་ཡོད་ཚུལ་འགྲེལ་བརྗོད་བྱས་འདུག་དེ་སྔ་2017ལོར་ཁམས་སྐྱེ་རྒུ་མདོ་ལ་གནས་འཁོད་སྤུ་གུ་ཕན་བདེ་ལྟེ་གནས་ཁང་ཞེས་པས་བོད་པའི་སྤུ་གུ་40ཐམ་པ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཁྲིད་ནས་ཟབ་སྦྱོང་སྤེལ་ཡོད་པ་དང་། དེ་བཞིན་ད་ལོའི་སྤྱི་ཟླ་5པའི་ནང་དུ་དྲུག་གཅིག་སྤུ་གུ་དུས་ཆེན་ཞེས་པ་དང་སྟབས་བསྟུན་ནས། རྒྱ་ནག་དབུས་མི་རིགས་ཆོས་ལུགས་ལྷན་ཁང་གི་འགན་འཛིན་དང་དབུས་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགན་འཛིན་གཞོན་པ་ཕན་ཡུས་ཀྱིས་བོད་ཀྱི་རྒྱལ་ས་ལྷ་ས་རུ་བོད་པའི་སྤུ་གུ་ཚོ་ལ་མེས་རྒྱལ་ལ་ལྟ་སྐུལ་ཞེས་པའི་ལས་འགུལ་སྤེལ་ཐོག་དམར་ཤོག་ཚོགས་པ་དང་རྒྱལ་ཁབ་ལ་དགའ་ཞེན་བྱེད་དགོས་པ་དང་། རྡོག་རྩ་གཅིག་སྒྲིལ་གྱིས་རྒྱ་ནག་གི་ཕུང་དུ་དཀྲུག་དགོས་ལུགས་ཀྱི་དྲིལ་བསྒྲགས་སྤེལ་ཡོད་པ་རེད། རྒྱ་ནག་གཞུང་གིས་ཆ་བགོས་བྱས་ཡོད་པའི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཞེས་པའི་ཉག་ཆུ་ཁ་ཁོ་ལ་གྲོང་སྡེ་ནང་གི་ཆུ་བོ་གློག་ཁང་ཆེན་པོ་དེ་ཟླ་འདིའི་ཚེས་25ཉིན་ལ་དངོས་སུ་བེད་སྤྱོད་གཏང་འགོ་ཚུགས་ཡོད་པའི་སྐོར་རྒྱ་ནག་གཞུང་འབྲེལ་གསར་ཁང་ཚོས་སྤྱི་བསྒྲགས་བྱས་འདུག་གཞི་ཁྱོན་ལ་མུའུ་25000ལྷག་ཙམ་ཅིག་ཡོད་པའི་གློག་ཁང་དེ་ནི་དེང་སྐབས་འཛམ་གླིང་ཐོག་ཆུ་བོ་གློག་ཁང་ཆེ་ཤོས་དང་མཚོ་འཕགས་མཐོ་ཤོས་དེ་ཆགས་འདུག་དེ་དང་ཕྱོགས་མཚུངས་ཟླ་འདིའི་ཚེས་27ཉིན་ལ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཞེས་པའི་ཁུལ་ཡོངས་ཀྱི་ནུས་ཁུངས་གཙང་མའི་འཕེལ་རྒྱས་ཚོགས་འདུ་ཞེས་པ་དེ་རྟའུ་ལ་འཚོགས་ཏེ། ས་ཁམས་དང་ཐོན་ཁུངས། འགྲིམ་འགྲུལ་སོགས་ཀྱི་ཆ་རྐྱེན་ལ་གཞིགས་ནས་2025ལོ་ཡི་བར་དུ་ཁུལ་དེར་ནུས་རྒྱུ་གཙང་མའི་རྟེན་གཞི་ཆེན་པོ་ལྔ་ཞེས་པ་གསར་འཛུགས་བྱ་རྒྱུ་དང་། གཙོ་བོ་ཉག་ཆུ་ཡི་སྟོད་རྒྱུད་དང་བར་རྒྱུད། དེ་བཞིན་ཕྱག་ཕྲེང་དང་འདམ་པ། སྡེ་རོང་། རྒྱལ་རོང་རྒྱལ་མོ་རྔུལ་ཆུ་སོགས་ལྟེ་བ་བྱས་ནས་གློག་ཁང་རེ་རེ་གསར་འཛུགས་བྱ་རྒྱུ་རེད་འདུག་རྒྱ་ནག་གཞུང་གིས་བོད་ནང་འདི་ལྟ་བུ་ཡི་གློག་ཁང་དང་ཆུ་མཛོད་སོགས་འགན་ཁུར་མེད་པའི་འཛུགས་སྐྲུན་གྱི་ལས་རིགས་སྣ་ཚོགས་སྤེལ་ཏེ། བོད་ཀྱི་སྣོད་བཅུད་གཉིས་ཆ་ལ་དོ་ཕོག་གཏོང་བཞིན་པའི་གནས་ཚུལ་ཇེ་མང་འགྲོ་བཞིན་པ་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། གཟའ་ལྷག་པའི་ཉིན་མོར་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝེན་གྱིས་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་ཞིག་དང་མཇལ་འཕྲད་གནང་ཡོད་པ་དང་། ཨ་རིའི་གཞུང་གིས་ཐའེ་ཝན་ལ་རྒྱབ་སྐྱོར་འགྱུར་བ་མེད་པར་གནས་ཡོད་ཅེས་གྲོས་ཚོགས་འཐུས་མི་སྐུ་ཚབ་ཀྱིས་གསུངས་ཡོད་པའི་སྐོར་གྱི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། གཟའ་ལྷག་པའི་ཉིན་མོར་ཐའེ་ཝན་གྱི་སྲིད་འཛིན་ཚའེ་ཨིན་ཝེན་གྱིས་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་ལ་མཇལ་འཕྲད་གནང་བའི་སྐབས་ལ་མཉམ་ལས་ཆེ་རུ་གཏོང་རྒྱུར་གྲོས་བསྡུར་གནང་འདུག་ཐའེ་པེ་རུ་ཚོགས་འདུ་མ་འཚོགས་པའི་སྔོན་ལ་སྲིད་འཛིན་ཚའེ་ཡིས་ཨ་རིའི་གྲོས་ཚོགས་བློ་འཚབ་དང་ཡུན་རིང་ནས་རྒྱབ་སྐྱོར་གནང་ཡོད་པར་ཐུགས་རྗེ་ཆེ་ཞེས་གསུངས་ཡོད་པ་རེད། 主席以及在座的议员每年 དེ་རིང་འདིར་ཕེབས་པའི་ཚོགས་གཙོ་རོ་ཇར་གཙོས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་ལོ་ལྟར་རྒྱལ་ཡོངས་རྒྱལ་སྲུང་ཆོག་མཆན་གྱི་ཁྲིམས་ལ་རྒྱབ་སྐྱོར་གནང་གི་ཡོད་རེད། ཁྲིམས་དེ་ལ་བརྟེན་ནས་མུ་མཐུད་དུ་ཐའེ་ཝན་གྱི་རྒྱལ་སྲུང་གི་ནུས་པ་དང་ཨ་རི་དང་ཐའེ་ཝན་གྱི་བདེ་འཇགས་མཉམ་ལས་གཏིང་ཟབ་ཏུ་གཏོང་རྒྱུར་ཕན་ཐོགས་ཡོང་གི་ཡོད། སྲིད་འཛིན་ཚའེ་ཡིས་ཐའེ་ཝན་གྱི་དམངས་གཙོའི་རིན་ཐང་སྲུང་སྐྱོབ་བྱེད་བཞིན་པའི་སྐོར་ལ་གསུངས་འདུག། 作为守护民主价值的第一道防线，不论在 ཐའེ་ཝན་ནི་དམངས་གཙོའི་རིན་ཐང་སྲུང་སྐྱོབ་ཆེད་གཡུལ་སར་བསྡད་ཡོད། ཐའེ་ཝན་དང་ཨ་རི་གཉིས་ཀྱི་མཉམ་ལས་ཆེ་རུ་གཏོང་ཆེད་དེ་རིང་ངས་ཁྱེད་རྣམ་པ་དང་མཉམ་དུ་གྲོས་བསྡུར་གཏིང་ཟབ་པོ་བྱེད་རྩིས་ཡོད། 深入交换意见。 ཨ་རིའི་སྐུ་ཚབ་ནང་གྲོས་ཚོགས་འོག་མའི་དམག་ཞབས་ཚོགས་ཆུང་གི་ཚོགས་གཙོ་མའིག་རོ་ཇར་སི་གཙོས་པའི་འཐུས་མི་གཞན་ཕེབས་ཡོད་པ་རེད། དམག་ཞབས་ཚོགས་ཆུང་གི་ཚོགས་གཙོ་རོ་ཇར་སི་གིས། We are honored to be in Taiwan. ང་ཚོ་ཐེ་ཝན་ལ་སླེབས་ནས་སྲིད་འཛིན་ཚའེ་ཨིན་ཝེན་དང་མཇལ་འཕྲད་བྱེད་རྒྱུའི་གོ་སྐབས་བྱུང་བ་དེ་ནི་ཆེ་བསྟོད་ཆེན་པོ་ཞེ་དྲག་ཚོར་གྱི་ཡོད། ཨ་རི་དང་ཐེ་ཝན་གཉིས་ནི་ཡུན་རིང་ནས་གྲོགས་པོ་གལ་ཆེན་གཉིས་རེད། ཁྲིམས་ཀྱི་དབང་སྒྱུར་དང་དམངས་གཙོ་སྲུང་སྐྱོབ། རྒྱ་གར་ཞི་བདེ་རྒྱ་མཚོའི་ནང་རང་དབང་དང་གུ་ཡངས་ཀྱི་འགྲིམ་འགྲུལ་བཅས་ལ་བསམ་བློ་མཐུན་པའི་ཁས་ལེན་ཡོད་པ་དེས་མཛའ་གྲོགས་གཏིང་ཟབ་ཏུ་འགྲོ་རྒྱུ་ལས་མེད་པ་རེད། ངོས་དང་མཉམ་དུ་སྐུ་ཚབ་རྣམས་ཀྱིས་ཁྱེད་ཀྱིས་གཟིགས་པ་བཞིན་ང་ཚོ་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀ་ནས་ཐེ་ཝན་ལ་འགྱུར་བ་མེད་པར་རྒྱབ་སྐྱོར་ཞུ་གི་ཡོད། ཐེ་ཝན་དུ་ཡོད་པའི་ཨ་མི་རི་ཀའི་ལྟེ་གནས་ཁང་གིས་བརྗོད་དོན་ལ། སྐུ་ཚབ་ཚོགས་ཆུང་གིས་ཐེ་ཝན་གྱི་མཐོ་རིམ་འགོ་ཁྲིད་ཚོ་དང་མཇལ་འཕྲད་ཀྱིས་མངའ་ཁུལ་གྱི་བདེ་འཇགས་དང་ཚོང་ལས་མ་འཛུགས། གཞན་ཡང་ཐུན་མོང་ཁེ་ཕན་དང་འབྲེལ་བའི་གནད་དོན་གལ་ཆེན་སྐོར་ལ་གྲོས་བསྡུར་གནང་རྒྱུ་རེད་འདུག། ཨ་རིའི་ཆེས་མཐོའི་ཁྲིམས་ཁང་གིས་ཟླ་བ་6་པའི་ཚེས་29་ཉིན་ལ་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་དང་མཐོ་རིམ་སློབ་གྲྭར་སློབ་ཕྲུག་བསྡུ་བའི་སྐབས་ལ་མི་རིགས་གཞི་རྩར་བཞག་རྒྱུ་མཚམས་འཇོག་བྱེད་དགོས་ཞེས་བཀའ་ཁྱབ་བཏང་ཡོད་པ་དེ་ལ་སྤྱི་ཚོགས་ཀྱི་ཚན་པ་ཁག་ཅིག་གིས་ངོ་རྒོལ་དང་ཁག་ཅིག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། སྲོག་འཛིན་རིང་ལུགས་པའི་ལྟ་གྲུབ་འཛིན་མཁན་གྱི་ཁྲིམས་དཔོན་གྲངས་མང་ཡིན་པའི་ཨ་རི་ཡི་ཆེས་མཐོའི་ཁྲིམས་ཁང་གིས་ཟླ་བ་6་པའི་ཚེས་29་ཡི་ཉིན་ལ་ཨ་རི་ཡི་གཞུང་གཉེར་དང་སྒེར་གཉེར་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཁག་གི་སློབ་ཕྲུག་བསྡུ་བའི་སྐབས་སུ་རིགས་རྒྱུད་ཀྱི་རྒྱུ་རྐྱེན་ལ་ལྟ་བའི་ལམ་སྲོལ་དེ་ངེས་པར་དུ་མཚམས་འཇོག་བྱ་དགོས་པའི་ཐག་གཅོད་བྱས་འདུག། གུ་ཡངས་ཕྱོགས་ཁག་ནས་ཡིན་པའི་ཁྲིམས་དཔོན་ཚོས་དེའི་ཐད་ལ་དགོངས་ཚུལ་ཐ་དད་འཛིན་གྱི་ཡོད་པ་རེད། ད་རེས་ཆེས་མཐོའི་ཁྲིམས་ཁང་གི་ནང་དུས་ཡུན་རིང་པོ་ལ་དབང་ཆ་འདྲ་མཉམ་གྱི་ཁྲིམས་གཞི་ལ་མོས་མཐུན་མེད་མཁན་གྱི་ཁྲིམས་དཔོན་ཁ་ལེ་རེན་སི་ཐོ་མ་སི་མཆོག་དང་། དབང་ཆ་འདྲ་མཉམ་ཁྲིམས་གཞི་ལ་རྒྱབ་སྐྱོར་གནང་མཁན་གྱི་ཁྲིམས་དཔོན་སོ་ནི་ཡ་སོ་ཐོ་མེ་ཡོ་མཆོག་རྣམ་གཉིས་ནས་སོ་སོ་ཡི་དགོངས་ཚུལ་ཡིག་ཐོག་ནས་སྒྲོག་སྦྱང་གནང་ཡོད་ཅིང་། ཁྲིམས་དཔོན་ཁ་ལེ་རེན་སི་ཐོ་མ་སི་མཆོག་ནི་ཆེས་མཐོ་ཡི་ཁྲིམས་ཁང་ནང་གི་མི་རིགས་ནག་པོ་ཡི་ཁྲིམས་དཔོན་གཉིས་ནང་གི་གཅིག་ཡིན་པ་དང་། ཁྲིམས་དཔོན་སོ་ནི་ཡ་སོ་ཐོ་མེ་ཡོ་མཆོག་ནི་ལ་ཏིན་མེ་གླིང་མི་རིགས་ཀྱི་རིགས་རྒྱུད་ཀྱི་ཁྲིམས་དཔོན་དང་པོ་དེ་ཡིན་པ་རེད། ཁོང་རྣམ་གཉིས་ཀྱིས་དབང་ཆ་འདྲ་མཉམ་ཁྲིམས་གཞི་ཡིས་ཁོང་རྣམ་ཚོ་གཙུག་ལག་སློབ་གྲྭ་ཆེན་མོ་དང་ཁྲིམས་ལུགས་ཆེད་སྦྱོང་གི་སློབ་གྲྭ་ལ་ཕེབས་སྐབས་ནུས་པ་ཐོན་ཡོད་ཙང་ཁོང་ཚོ་སོ་སོ་ཡི་དགོངས་ཚུལ་གྱི་ཐོག་ནས་གོང་ཞུས་གནད་དོན་གྱི་ཐད་ལ་འགྲེལ་བརྗོད་གནང་ཡོད་པ་རེད། ཐག་གཅོད་དེས་དབང་ཆ་འདྲ་མཉམ་གྱི་ཁྲིམས་གཞི་ལ་ཤུགས་རྐྱེན་ཆེན་པོ་ཐེབས་རྒྱུ་ཡིན་ཞིང་། མི་རིགས་ནག་པོ་དང་ལ་ཏིན་ཨ་མེ་རི་ཀའི་རིགས་རྒྱུད་གྲངས་ཉུང་ཡིན་པའི་མི་རིགས་ཁག་ལ་གཙུག་ལག་སློབ་གྲྭ་ཡི་ཁོངས་སུ་ཚུད་པར་རིགས་རྒྱུད་ཀྱི་རྒྱུ་རྐྱེན་གྱི་ཐོག་ནས་ལྟ་སྲོལ་ཡོད་པ་རྣམས་ད་ནས་བཟུང་མེད་པར་བྱས་ཏེ། ཨ་མི་རི་ཀའི་སློབ་ཕྲུག་ཡོད་ཚད་ལ་ཆ་རྐྱེན་འདྲ་མཉམ་གྱི་ཐོག་ནས་ལྟ་དགོས་པ་ལས། རིགས་རྒྱུད་གྲངས་ཉུང་ཡིན་མིན་དེ་གཙུག་ལག་སློབ་གྲྭ་ལ་ཚུད་པའི་རྒྱུ་རྐྱེན་དུ་བརྩི་རྒྱུ་མིན་པར་བྱས་ཤིང་། ཐག་གཅོད་དེས་གཙུག་ལག་སློབ་གྲྭ་ཆེན་མོ་ཁག་གི་སློབ་ཕྲུག་བསྡུ་ལེན་བྱེད་དུས། རིགས་རྒྱུད་གང་ནས་ཡིན་མིན་དེ་ཆ་རྐྱེན་ཞིག་ཏུ་བརྩིས་ནས། རིག་གནས་སྣ་མང་མཉམ་གནས་ཀྱི་ཁོར་ཡུག་ཇེ་ལེགས་སུ་གཏོང་བ་དམིགས་ཡུལ་དུ་བཟུང་བའི་ལོ་ངོ་60་ཡི་རིང་གི་དབང་ཆ་འདྲ་མཉམ་གྱི་ཁྲིམས་གཞི་ལག་ལེན་དེ་མཇུག་སྒྲིལ་ཡོད་པ་མཚོན་གྱི་ཡོད་པ་རེད། ཆེས་མཐོའི་ཁྲིམས་ཁང་གི་ཐག་གཅོད་དེས་སློབ་གླིང་དང་གཙུག་ལག་སློབ་གྲྭ་ཆེན་མོ་ཁག་ལ་རིག་གནས་སྣ་མང་མཉམ་གནས་ཡོང་ཐབས་ཀྱི་ལམ་ཁ་གཞན་ཞིག་མི་བཙལ་ཁ་མེད་ཆགས་བཅུག་ཡོད་ཅིང་། ཁ་ཅིག་གིས་སྤྱི་ཚོགས་དཔལ་འབྱོར་གཞི་རྩ་ལ་བཞག་པའི་དབང་ཆ་འདྲ་མཉམ་ཡོང་ཐབས་བྱ་དགོས་ཞེས་བརྗོད་ཀྱི་ཡོད་ཅིང་། རིགས་རྒྱུད་ཅི་ཡིན་ལ་མ་ལྟོས་པར་དཔལ་འབྱོར་གྱི་གནས་སྟངས་སྐྱོ་པོ་ཡིན་ན་གཙུག་ལག་སློབ་གྲྭ་ལ་ཚུད་པར་དམིགས་བསལ་གྱི་ཐོབ་ཐང་འགའ་ཞིག་ཡོད་དགོས་པར་འདོད་ཀྱི་ཡོད་པ་རེད། ཡང་ཁ་ཅིག་གིས་སོ་སོ་ཡི་སློབ་གྲྭའི་སློབ་ཕྲུག་ཟུར་པའི་ཕྲུ་གུ་རྣམས་བསྡུ་ལེན་གྱིས་འདྲ་མཉམ་ཡོང་ཐབས་གནང་བ་སོགས་ཀྱི་དགོངས་ཚུལ་བཏོན་གྱི་ཡོད་ཀྱང་། ད་ཆ་བྱེ་བྲག་གི་གནས་སྟངས་ག་འདྲ་ཞིག་ཆགས་རྒྱུ་ཡིན་མིན་གསལ་པོ་ཤེས་རྟོགས་བྱུང་མེད་པ་རེད། ད་ལན་ཆེས་མཐོའི་ཁྲིམས་ཁང་གི་ཐག་གཅོད་ཁོངས་སུ་བྱེ་བྲག་ཏུ་ལོ་རྒྱུས་ཡུན་རིང་ལྡན་པའི་གཞུང་བཙུགས་སློབ་གྲྭ་བྱང་ཁ་ལོ་རི་ན་གཙུག་ལག་སློབ་གྲྭ་ཆེན་མོ་དང་། སྒེར་བཙུགས་སློབ་གྲྭ་ཧར་ཝར་ཌི་གཙུག་ལག་སློབ་གྲྭ་ཆེན་མོ་གཉིས་ཀྱི་དབང་ཆ་འདྲ་མཉམ་གྱི་ཁྲིམས་གཞི་ལ་གཞི་བཅོལ་བའི་སློབ་ཕྲུག་བསྡུ་ལེན་གྱི་ལས་གཞི་ལ་དམིགས་པ་ཞིག་ཡིན་པ་དང་། དེས་ཨ་མེ་རི་ཁའི་རྒྱལ་ཡོངས་ཀྱི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཕྲུག་བསྡུ་ལེན་གྱི་སྒྲིག་གཞི་སྤྱི་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། བལ་ཡུལ་དུ་ཕོ་མོ་རིགས་གཅིག་པ་གཉེན་སྒྲིག་ཁྱབ་ཁོངས་LGBT་རྣམས་ཀྱིས་ཁྲིམས་ཐོག་ནས་གཉེན་སྒྲིག་ཐོ་འགོད་བྱས་ཆོག་རྒྱུ་བལ་ཡུལ་གྱི་ཆེས་མཐོའི་ཁྲིམས་ཁང་གིས་བལ་ཡུལ་གཞུང་ལ་འཕྲལ་སེལ་བཀའ་རྒྱ་བཏང་ཡོད་པ་འདི་ནི་ལོ་རྒྱུས་སུ་འཁོད་ཡོད་པའི་གནས་ཚུལ་ཞིག་ཡིན་པའི་སྐོར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། གླིང་ཆེན་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་ནང་ནས་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་ནི་ང་ཚོ་མིའི་ནང་ལ་ཕོ་ལོ་མོ་ལུས་དང་མོ་ལོ་ཕོ་ལུས་སོགས་པ་སོ་སོ་སོའི་ཕོ་མོའི་ངོ་བོ་གང་ཡིན་པའི་འདུ་ཤེས་རང་རང་གི་ཕྱིའི་ལུས་པོའི་ལྷན་སྐྱེས་དབང་པོ་དང་མི་གཅིག་པ་ཚོར་མཁན། ཡང་ན་ཡིད་འཕྲོག་ས་ཕོ་མོ་མ་ནིང་འདྲ་མིན་ཡིན་མཁན་སོགས་པའི་གྲངས་ཉུང་མི་སྡེ། དེང་སང་དབྱིན་སྐད་ཀྱི་བསྡུས་ཚིག་ལ་LGBTQ་བོད་པ་ཚོ་ལ་རྒྱལ་ཁབ་ཀྱི་རིམ་པ་ནས་སེམས་ཁུར་དང་གཅེས་སྐྱོང་ཡག་ག་བྱེད་མཁན་གྱི་རྒྱལ་ཁབ་ཞིག་ལ་ག་ལེར་འགྱུར་བཞིན་པའི་འགྱུར་ལྡོག་གནད་ཡོད་ཞིག་ཁ་ཉིན་གཟའ་འཁོར་འདིའི་གཟའ་ལྷག་པ་2023་གྱི་ཕྱི་ཟླ་6་པའི་ཕྱི་ཚེས་28་ཀྱི་ཉིན་བྱུང་འདུག། དེ་ཉིན་བལ་ཡུལ་གྱི་ཁྲིམས་དཔོན་ཏིལ་པྲ་སཱད་ཤྲེ་སྟ་ཞུ་བའི་འོག་བལ་ཡུལ་གྱི་རྒྱལ་ཁབ་ཀྱི་ཁྲིམས་ཁང་མཐོ་ཤོས་ཀྱིས་གཞུང་ལ་བར་བརྒལ་གྱི་བཅད་ཁྲ་ཞིག་བཏང་ནས། འཆར་ཅན་གྱི་ཕོ་མོའི་བར་གྱི་ཆང་སའི་གཉེན་སྒྲིག་ལ་ཁྲིམས་ཐོག་ནས་བཟའ་ཚང་ལ་ངོས་འཛིན་བྱེད་སྲོལ་ཡོད་པ་བཞིན། ད་ནས་ཕོ་མོའི་རིགས་གཅིག་པའི་གཉེན་སྒྲིག་དང་ཡང་འཆར་ཅན་གྱི་ཕོ་མོ་མི་འདྲ་བའི་བར་གྱི་གཉེན་སྒྲིག་དང་མི་གཅིག་པའི་གཉེན་སྒྲིག་རིགས་ལ་ད་ནས་བལ་པོའི་རྒྱལ་ཁབ་ཀྱི་ཁྲིམས་ཀྱི་ཐོག་ནས་བཟའ་ཚང་ལ་ངོས་འཛིན་བྱས་ཏེ། ཁོ་ཚོ་བཟའ་ཚང་གི་ངོ་བོར་དེབ་སྐྱེལ་བྱ་འཇུག་དགོས་པ་བཀའ་ཁྱབ་བཏང་འདུག། བལ་ཡུལ་གྱིས་དེ་ལྟར་གནང་དུས་གླིང་ཆེན་ཨེ་ཤི་ཡའི་རྒྱལ་ཁབ་50་གྲངས་དེ་དག་གི་ནང་ནས་LGBTQ་གི་གཉེན་སྒྲིག་ལ་རྒྱལ་ཁབ་ཀྱི་ཁྲིམས་ཐོག་ནས་ངོས་འཛིན་གནང་མཁན་དང་པོ་དེ་ལོ་བཞིའི་གོང་དུ་2019ར་ཐའེ་ཝན་ཆགས་པའི་རྗེས་ལ་གཉིས་པ་དེ་ད་ཆ་བལ་ཡུལ་ཆགས་ཡོད་པ་རེད། བལ་ཡུལ་དུ་LGBTQ་གི་བདེ་དོན་གྱི་ལས་འགུལ་བ་གཙོ་གྲས་མཱ་ཡ་གུ་རུང་གིས་ཁ་ས་གསུངས་པར། བལ་པོའི་དབང་འཛིན་པས་ང་ཚོ་ལ་གཅེས་པོ་དེ་ལྟར་གནང་ནས་རྒྱལ་ཁབ་ཀྱི་རྒྱལ་འབངས་འདྲ་འདྲ་ནང་ལྟར་གནང་བ་ལ་ང་ཚོ་ཧ་ཅང་གི་དགའ་གི། ང་ཚོ་ཡང་རྒྱལ་ཁབ་འདིའི་མི་མང་ལ་མཐར་གཞི་ནས་བརྩིས་པ་ནང་ལྟར་ཚོར་གྱིས་ཞེས་གསུངས་བཞག། མཱ་ཡ་གུ་རུང་སྐུ་ཉིད་རང་བལ་ཡུལ་གྱི་གྲོང་སྡེ་ཞིག་གི་རྒན་པོ་ཞིག་གི་བུར་ཕོ་ལུས་ལ་འཁྲུངས་པ་གང་ཞིག་ལ་སོ་སོ་བུད་མེད་ཡིན་པའི་འདུ་ཤེས་ཇེ་ཆེར་སྐྱེས་པ་ཞིག་དང་ཡིད་འཕྲོག་ས་བུ་ལ་འཕྲོག་པ་ཞིག་ཆགས་ཏེ། སུ་རེན་དྲ་པཱན་ཌེ་ཁོ་གཉིས་ཧིན་རྡུའི་ཆོ་གའི་ཐོག་ནས་ཆང་ས་བརྒྱབ་ནས་ལོ་6་ཕྱིན་ཚར་འདུག་སྟེ། ཁོ་གཉིས་བཟའ་ཚང་ཡིན་པར་བལ་ཡུལ་གྱི་ཁྲིམས་ཐོག་ནས་ད་བར་ངོས་འཛིན་མེད་པ་རེད་འདུག། ཡིད་འཕྲོག་ས་ཕོ་ཕན་ཚུན་འཕྲོག་མཁན་དབྱིན་སྐད་དུ་གེ་ཞུ་བའི་ངོ་བོའི་ཐོག་ནས་གླིང་ཆེན་ཨེ་ཤི་ཡའི་ས་ཐོག་ཏུ་རྒྱལ་ཁབ་ཞིག་གི་གྲོས་ཚོགས་འཐུས་མི་ཆགས་མཁན་དང་པོ་བལ་ཡུལ་གྱི་གྲོས་ཚོགས་འཐུས་མི་ཟུར་པ་སུ་ནིལ་བྷ་བུ་བྷན་གྱིས་ངོ་སྤྲོད་གནང་བར། གཟའ་ལྷག་པའི་བཅད་ཁྲ་དེས་ད་བར་དུ་བཟའ་ཚང་ནང་བཞིན་འཚོ་བ་གང་ཞིག་ལ་ཁྲིམས་ཐོག་ནས་བཟའ་ཚང་ལ་ངོས་འཛིན་མེད་པ་ཚོས་ད་ཆ་ལམ་སང་སོ་སོ་བཟའ་ཚང་ཡིན་པ་དེབ་སྐྱེལ་ཐུབ་པ་དང་། བཟའ་ཚང་ཡིན་པའི་ཐོག་ནས་ཐོབ་ཐང་ལོངས་སྤྱོད་བྱེད་ཡ་ཡོད་པ་ཚོ་འཕྲལ་དུ་ལོངས་སྤྱོད་ཐུབ་པ་བཟོས་ཡོད་པ་གསུངས་ཀྱིས། བཅད་ཁྲ་དེ་བར་བརྒལ་བཅད་ཁྲའི་ངོ་བོར་བཏང་པའི་རྒྱུ་མཚན་ནི། གཉེན་སྒྲིག་གི་རིགས་གསར་པ་དེ་ཚོར་སྲོལ་རྒྱུན་གྱི་གཉེན་སྒྲིག་དང་ཐོབ་ཐང་དང་ངོས་འཛིན་གཅིག་པ་བཟོ་བར་གྲོས་ཚོགས་ནས་རྒྱལ་ཁབ་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་ཀྱི་འབྲུ་དོན་རྙིང་པ་ལ་འགྱུར་ལྡོག་གཏང་དགོས་ཀྱི་ཡོད་པ་ཚོ་འགོར་པོ་ཡོད་དུས། མཐའ་མའི་གཏན་འབེབས་ཀྱི་བརྒྱུད་རིམ་དེ་ཚར་ཚར་གྱི་བར་དུ་ཆེས་མཐོའི་ཁྲིམས་ཁང་གི་བར་བརྒལ་བཅད་ཁྲ་དེས་བལ་ཡུལ་གྱི་གཞུང་གི་སྲིད་བློན་དང་བཀའ་ཤག་དེ་བཞིན་འབྲེལ་ཡོད་བློན་ཆེན་ལྷན་ཁང་ཚོར་བཀོད་ཁྱབ་བཏང་ནས། སོ་སོ་སོའི་ཕོ་མོའི་ངོ་བོ་སོ་སོའི་ལུས་ཀྱི་ལྷན་སྐྱེས་དབང་པོ་དང་མི་གཅིག་པ་ཚོར་མཁན་དང་ཡིད་འཕྲོག་ས་ཕོ་མོ་མ་ནིང་འདྲ་མིན་ལ་འཕྲོག་མཁན་སོགས་པའི་གྲངས་ཉུང་མི་སྡེའི་གཉེན་སྒྲིག་ལ་བལ་པོའི་རྒྱལ་ཁབ་ཀྱི་ཁྲིམས་ཀྱི་ཐོག་ནས་བརྩི་འཇོག་དང་ངོས་འཛིན་གྱི་ལམ་ལུགས་བཟོ་དགོས་པ་བཀའ་ཁྱབ་བཏང་ནས་བར་བརྒལ་གྱི་ཐབས་ལམ་སྒྲིག་ཐབས་ཤིག་རེད་འདུག། གྲངས་ཉུང་མི་སྡེ་དེ་ལ་ད་དུང་དཀའ་ངལ་འཕྲད་ཀྱི་ཡོད་ནའི་འདས་པའི་ལོ་15་16་གི་རིང་ལ་བལ་ཡུལ་གྱི་ཁྲིམས་ཐོག་ནས་ཐོབ་ཐང་དང་སྲུང་སྐྱོབ་ཡར་རྒྱས་བཏང་པ་ཞིག་དང་། དེང་སང་བལ་པོའི་གཞུང་གི་ཡིག་ཆའི་ནང་ཕོ་མོ་གང་ཡིན་ཐོ་བརྒྱབ་དུས་གདམ་ག་གསུམ་པ་ཞིག་ཀྱང་བཟོས་ཡོད་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་ལ་གཟིགས་རོགས་གནང་། ད་ནས་ཟླ་བ་5་ཙམ་གྱི་སྔོན་ལ་ཨ་རི་དང་རྒྱ་ནག་གི་འབྲེལ་ལམ་སྡུག་ཏུ་འགྲོ་བའི་རྐྱེན་དུ་གྱུར་བ་གཙོ་བོ་གཅིག་ནི་ཨ་རིའི་ནམ་མཁའི་དབྱིངས་སུ་རྒྱ་ནག་གིས་སོ་ཉུལ་ལྒང་ཕུག་བཏང་བ་ཆགས་ཡོད་པ་དེའི་ཐད་ལ་ཨ་མི་རི་ཀའི་གཞུང་གི་ཚན་པ་ཁག་ཅིག་གིས་ཞིབ་འཇུག་བྱས་ཏེ་བཤད་པ་ནི། རྒྱ་ནག་གི་སོ་ཉུལ་ལྒང་ཕུག་དེའི་ནང་ཨ་རི་ནས་བཟོས་པའི་འཕྲུལ་རིག་ཡོ་བྱད་བེད་སྤྱོད་བཏང་ཡོད་འདུག། པར་དང་བརྙན་པར་གནས་ཚུལ་བསྡུ་རུབ་ཆེད་དུ་བེད་སྤྱོད་བཏང་པ་རྣམས་ནི་ཨ་རིའི་ཁྲོམ་རའི་ནང་ལ་ཉོ་རྒྱུ་ཡོད་པའི་ཅ་ལག་མང་པོ་ཡོད་པ་ནས་ཁག་ཅིག་ནི་ཁེ་ཚོང་ནས་ཉོས་པ་ཆགས་ཡོད་པ་དང་མཉམ་དུ་རྒྱ་ནག་ནས་བཟོས་པའི་ཅ་ལག་ཁག་ཅིག་ཡོད་པའི་སྐོར་ལ་གཞུང་གི་ལས་བྱེད་ཀྱིས་བརྗོད་འདུག། ལྒང་ཕུག་ནང་ལ་ཡོད་པའི་ཅ་ལག་དང་ཡོ་ཆས་དེ་ཚོ་ལས་རྒྱ་ནག་གཞུང་གིས་བཤད་པ་ལྟར་གནམ་གཤིས་བརྟག་དཔྱད་ཆེད་དུ་མ་ཡིན་པར་ཨ་མི་རི་ཀའི་ནང་གསང་ཉུལ་གྱི་ལས་དོན་ཆེད་དུ་རྒྱ་ནག་གིས་ལྒང་ཕུག་བཏང་ཡོད་པ་གཞི་གྲུབ་ཀྱི་ཡོད་འདུག། སུད་སི་གྲོང་ཁྱེར་ཇི་ནི་ཝ་རུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་53་པ་འཚོགས་བཞིན་པའི་སྐབས་འདིར། བོད་དུ་བཙན་དབང་སྒོ་ནས་གཏན་འཇགས་སློབ་གྲྭ་བཙུགས་ཏེ་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་སྐོར་ལ་བློ་འཚབ་ཡོད་ལུགས་གླེང་སློང་བྱུང་འདུག། སྤྱི་ཟླ་6་པའི་ཚེས་27་ཉིན་མོར་ཤེས་ཡོན་སྐོར་དམིགས་བསལ་ཞིབ་འཇུག་པ་ཧྥ་རི་ད་ཤ་ཧིད་ཀྱིས་རྒྱ་ནག་གཞུང་གིས་བོད་ནང་གཏན་འཇགས་སློབ་གྲྭ་བརྒྱབ་པའི་སྐོར་ལ་དོ་སྣང་དང་བློ་འཚབ་བསྟན་འདུག་པ་ལ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཨ་མི་རི་ཀའི་གཞུང་ཚབ་མི་ཤཱལ་ཐེ་ལར་གྱིས་ཁོང་གིས་དེ་ལྟར་དོ་སྣང་གནང་བར་བསྔགས་བརྗོད་གནང་ཡོད་པ་དང་། བོད་ནང་གཏན་འཇགས་སློབ་གྲྭ་ཁག་བཙུགས་ཏེ་བཙན་དབང་སྒོ་ནས་བོད་ཕྲུག་ས་ཡ་1་ཙམ་རང་གི་ནང་མི་དང་ཁ་བྲལ་ཕྱིན་པའི་ནང་ལ་ཕྲུ་གུ་ལོ་4་སོན་པ་ཡང་ཡོད་རེད་ཅེས་ཨ་རིའི་གཞུང་ཚབ་ཀྱིས་གསུངས་འདུག། ཉེན་ཁ་འཕྲད་པའི་མི་མང་གི་སྤྱི་ཚོགས་ཞེས་པའི་ཚོགས་པའི་སྐུ་ཚབ་དང་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ཀྱི་རྒྱལ་ཚོགས་ཀྱི་ཞུ་གཏུག་འགན་འཛིན་སྐལ་ལྡན་མཚོ་མོ་ལགས་ཀྱིས་དམིགས་བསལ་ཞིབ་འཇུག་པའི་ཤེས་ཡོན་ཐོབ་ཐང་སྐོར་ལ་དོ་སྣང་གནང་བར་དགའ་བསུ་ཞུས་པ་དང་དུས་མཚུངས། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་མི་སེར་སྤེལ་ཡུལ་རིང་ལུགས་ཀྱི་གཏན་འཇགས་སློབ་གྲྭ་འཛིན་སྐྱོང་བྱེད་པ་ལ་དོ་སྣང་གནང་དགོས་པར་འབོད་སྐུལ་ཞུས་པ་དང་། ད་དུང་ཁོང་གིས་རྒྱ་ནག་གཞུང་གི་ཤེས་ཡོན་དེ་ཆབ་སྲིད་ལག་ཆར་བསྒྱུར་ཏེ། བོད་པའི་རིག་གཞུང་དང་ངོ་བོ་མེད་པ་བཟོ་རྒྱུ་དང་རྒྱ་ནག་གི་ཁྱད་ཆོས་ལ་བསྒྱུར་ཐབས་བྱེད་ཀྱི་ཡོད་རེད་ཅེས་གསུངས་འདུག། ཨ་རིའི་ཧོ་ལི་ཝུད་གློག་བརྙན་འཁྲབ་སའི་མདུན་ལ་སྒྲུང་འབྲི་མཁན་རྣམས་ཀྱིས་ཟླ་བ་3་ཙམ་ལ་མུ་མཐུད་དུ་ཉིན་ལྟར་ངོ་རྒོལ་བྱེད་བཞིན་ཡོད་པར་བརྟེན། གློག་བརྙན་གྱི་ཚོང་ཉི་མ་རེ་རེར་ཨ་རིའི་དངུལ་ས་ཡ་མང་པོའི་གྱོང་ཕོག་གི་ཡོད་འདུག། སྒྲུང་འབྲི་མཁན་ཚོས་གླ་ཕོགས་ཀྱི་ཐོབ་ཐང་ཡག་ཏུ་གཏོང་དགོས་རྒྱུའི་དགོས་འདུན་བཏོན་ཆེད། ཉི་མ་གཅིག་ལ་ཆུ་ཚོད་4་ཙམ་རིང་ལ་ངོ་རྒོལ་བྱེད་ཀྱི་ཡོད་འདུག། གློག་བརྙན་ལས་ཁུངས་ཚོས་སྒྲུང་འབྲི་མཁན་གྱི་གླ་ཕོགས་ཡག་པོ་མི་སྤར་བའི་རྐྱེན་གྱིས་སྒྲུང་འབྲི་རྒྱུའི་ཚབ་ཏུ་ལམ་ཁར་ཐོན་ནས་ངོ་རྒོལ་མ་བྱེད་ཀ་མེད་ཆགས་སོང་ཅེས་སྒྲུང་འབྲི་མཁན་སི་ཊུ་ཝར་བྷི་ཊི་ཡིས་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་འདུག། སྒྲུང་འབྲི་མཁན་ཚོས་ལས་མཚམས་བཞག་པའི་ངོ་རྒོལ་སོགས་རྒྱུ་མཚན་ཁག་ཅིག་ལ་བརྟེན་ནས་ཧོ་ལི་ཝུད་གློག་བརྙན་དང་བརྙན་འཕྲིན་གྱི་གཏམ་བརྗོད་གསར་པ་མང་པོ་བཟོ་རྒྱུ་ཕྱིར་འཐེན་བྱས་མེད་ཀྱང་དུས་ཚོད་འགྱངས་དགོས་བྱུང་ཡོད་པ་དང་། འབྲེལ་ཡོད་ཚོང་ལས་དཔེར་ན་ཆས་བཟོ་མཁན་དང་མཛེས་བཟོ་བྱེད་མཁན་ཟ་ཁང་གི་ཚོང་ལ་ཤུགས་རྐྱེན་ཐེབས་ནས་སྤྱི་ཡོངས་དཔལ་འབྱོར་ལ་ཉི་མ་རེ་རེར་ཌོ་ལར་ས་ཡ་30་ཙམ་གྱོང་ཕོག་ཡོད་རེད་ཅེས་ཨ་མི་རི་ཀའི་རྩོམ་པ་པོའི་མཐུན་ཚོགས་ཀྱིས་བརྗོད་འདུག། གཟའ་ཕུར་བུའི་ཉིན་མོར་ཧྥ་རན་སིའི་ངོ་རྒོལ་དང་ཟིང་ལངས་པ་ནི་རང་ལོ་17་སོན་པའི་ཕྲུ་གུ་ཞིག་ཉེན་རྟོག་པས་བསད་པའི་ངོ་རྒོལ་གྱི་ཉིན་གསུམ་པ་ཆགས་ཡོད་པ་རེད། སྣུམ་འཁོར་ལ་མེ་སྤར་བ་དེ་ནི་དོན་རྐྱེན་བྱུང་ཡུལ་ནན་ཊེར་དུ་ཡིན་ཞིང་། ངོ་རྒོལ་བས་ལམ་ཁ་བཀག་པ་དང་ཉེན་རྟོག་པར་གདོང་ཐུག་བྱས་པའི་སྐབས་ལ་ཟིང་བཀག་མཁན་གྱི་ཉེན་རྟོག་པས་ཟིང་ཞོད་འཇགས་གཏོང་ཐབས་བྱས་ཡོད་པ་རེད། གཟའ་མིག་དམར་ཉིན་མོར་ལམ་ཁའི་སྟེང་ལ་མོ་ཊ་ཚང་མ་བཀག་ནས་བསྡད་པའི་སྐབས་ལ་ཉེན་རྟོག་པའི་ལག་ནས་མེ་མདའི་འོག་ནས་འདས་གྲོངས་སོང་མཁན་བྱང་ཨ་ཧྥེ་རི་ཁའི་མི་རིགས་ཀྱི་བུའི་མིང་ལ་ན་ཡེལ་གྱི་འཕྲེད་དར་དེ་འཁྱེར་ནས་ཐོག་མའི་ཆར་ཁ་སང་ཞི་བའི་ངོ་རྒོལ་བྱུང་ཡོད་པ་རེད། ཉེན་རྟོག་པས་ཞི་བའི་མི་སེར་ཞིག་བསད་པའི་རྐྱེན་གྱིས་ཧྥ་རན་སིར་མི་མང་གིས་ངོ་རྒོལ་ཆེན་པོ་བྱས་ཡོད་པ་རེད། འདས་གྲོངས་སོང་མཁན་ན་ཡེལ་གྱི་ཨ་མས་དྲང་བདེན་གྱི་ཐག་གཅོད་བྱེད་དགོས་ཞེས་སྐད་འབོད་བརྒྱབ་ཡོད་པ་དང་། དྲང་བདེན་གྱི་ཐག་གཅོད་དགོས་རྒྱུར་མང་ཚོགས་དང་ཧྥ་རན་སི་གཞུང་གི་རྒྱབ་སྐྱོར་ཐོབ་འདུག་པས། སྲིད་འཛིན་མེ་ཁོན་གྱིས་དེའི་ཆེད་དུ་ཛ་དྲག་གི་ཚོགས་འདུ་བསྐོངས་པ་དང་། འཚེ་བ་བྱེད་པ་དེ་ནི་རྒྱུ་མཚན་གྱིས་འདང་ཐབས་མེད་རེད་ཅེས་བརྗོད་འདུག། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གསན་རྒྱུ་དང་གཟིགས་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།